ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། དུས་རྒྱུན་རེས་གཟའ་ཕུར་བུ་ཆ་ཅན་རླུང་འཕྲིན་ཁང་ནས་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ཀྱི་ལས་རིམ་རྒྱང་སྲིང་ཞུ་གི་ཡོད་པ་ལྟར། ཐེངས་འདིའི་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་ལ་ཡང་དབུས་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཀྱི་སྨན་དགེ་སྨན་རམས་པ་ངག་དབང་བཟོད་པ་ལགས་གདན་ཞུས་ཀྱིས་བོད་ཀྱི་གསོ་བ་རིག་པ་ལས་སྨན་མར་སྐོར་གླེང་མོལ་ཞུ་གི་ཡིན། རྒན་ལགས་དང་ཐོག་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་དང་སྦྲགས་བྱས། ད་ང་རང་ཚོ་དུས་རྒྱུན་མི་མང་པོ་ཅིག་གིས་ད་སྨན་མར་མཆོད་པ་ཡིན་ན་ཅིག་འཕྲོད་བསྟེན་ལ་ཕན་གྱི་ཡོད་རེད་འདུག་ཅིག་ད་གོ་བསྡད་ཞུ་འདུག་རྩ་བའི་གི་སྨན་མར་དེ་ག་རེ་ཡིན་མིན་དང་། ད་ག་ནང་བཞིན་སྨན་མར་དེའི་ནང་ལོགས་ལ་ཡང་སྨན་གྱི་གྲུབ་ཆ་ག་རེ་ག་རེ་ཡོད་མེད་དེ་ཞིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ལགས་ལགས་སོ། ད་དང་པོ་ག་སོ་ནས་ད་སྨན་མར་ཟེར་མཁན་དེ་དང་པོ་ངོ་སྤྲོད་མ་ཞུས་སྔོན་ལ། ད་གཙོ་བོ་དེ་སྨན་མར་ཟེར་མཁན་མིང་ཐ་སྙད་དེའི་འབྱུང་ཁུངས་འདྲ་པོ་ཞིག་གཙོ་བོ་དེ་ང་ཚོའི་གི་ད་བོད་ཀྱི་གསོ་བ་རིག་པའི་གི་ད་རྩ་བའམ་ད་མ་ཕྱི་ལབ་དགོས་རེད་པ། དེ་འདྲའི་གཞི་རྩ་ད་དཔལ་ལྡན་རྒྱུད་བཞི་ཟེར་བྱས་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་སློབ་སྦྱོང་བྱེད་སའི་གི་ད་རྒྱུད་བཞི་ཟེར་གྱི་ཡོད་རེད། ད་དེའི་ནང་ལོགས་ནས་ལྷག་པར་དུ་ད་རྒྱུད་བཞི་དེ་རྩ་རྒྱུད་བྱས། བཤད་རྒྱུད་ནི་མན་ངག་རྒྱུད། ཕྱི་མ་རྒྱུད་ཟེར། ད་ལྷག་པར་དུ་ཕྱི་མ་རྒྱུད་ཟེར་འདི་རྒྱུད་བཞི་ཕྱི་མ་དེ་ད་ང་ཚོ་གི་ད་ལག་ལེན་གྱི་ད་སྙིང་པོར་དྲིལ་བའི་རྒྱུད་གཙོ་བོ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ནང་གསེས་ཀྱི་ད་སྤྱིར་བཏང་ང་ཚོའི་གོ་ད་ནད་ལ་གང་སོ་ནས་ཕན་པ་བྱེད་པའི་ཟས་དང་སྤྱོད་ལམ་དང་སྨན་དང་དཔྱད་ལ་སོགས་མང་པོ་ཡོད་པའི་ནང་ལོགས་ནས་ལྷག་པར་དུ་ད་སྨན་གྱི་ཁོངས་གཏོགས། ད་སྨན་ནང་ལ་ང་ཚོའི་ག་སོ་ནས་ཕྱི་མ་རྒྱུད་ནང་ལོགས་ལ་སྨན་ནད་ག་འདྲ་ཞིག་ཡོད་ན་ཞི་བར་བྱེད་པ་ལ་ད་སྨན་དེ་ལ་ཞི་བྱེད་ཀྱི་སྨན་དང་སྦྱོང་བྱེད་ཀྱི་སྨན་ཟེར་དུམ་གཉིས་ཡོང་བསྡད་ཡོད་རེད་པ། ད་ནད་དེ་གསོད་པར་བྱེད་པ་ལ། ད་འདི་འདྲའི་གི་ད་ཞི་བྱེད་དང་སྦྱོང་བྱེད་གཉིས་ཡོད་པའི་ནང་ལོགས་ནས་ད་ཞི་བྱེད་སུ་བསམ་པ་ལ་ད་ང་རང་ཚོའི་གི་ད་མི་ག་འདྲ་ཞིག་ཡིན་པ་ན་ཉེ་བ་རླུང་མཁྲིས་བད་ཀན་གསུམ་གཙོ་བོར་གྱུར་པའི་གི་ནད་ག་འདྲ་ཞིག་ཕོག་བྱས་ཏེ་ནད་དེ་མར་ཞི་བར་བྱེད་པ་ལ་ད་ཁོང་དུ་མར་སྨན་བསྟེན་བྱས། སྨན་བཏང་བྱས་འདི་ནད་རང་སར་ཞི་བར་བྱེད་པ་དེ་ལ་ཞི་བྱེད་ཟེར་གྱི་རེད་པ། ལགས་སོ། ད་ནི་སྨན་མར་ཟེར་ག་རེ་ཁོངས་གཏོགས་ཆགས་དགོས་ཟེར་ན། ད་ཞི་བྱེད་དང་སྦྱོང་བྱེད་གཉིས་ཡོད་པའི་ནང་ནས་ཞི་བྱེད་ཁོངས་གཏོགས། ད་ཞི་བྱེད་དེ་ལ་ཡང་ནང་གསེས་ཀྱི་ནི་ཐང་ཕྱེ་མ་རིལ་བུ་ལྡེ་གུ་སྨན་མར་ཐ་སྨན་མཁལ་འགྲམས་སྨན་ཆང་ཟེར་བ་དེ་འདྲའི་བར་དུ་ད་སྤྱིར་བཏང་གི་སྨན་ག་སོ་ནས་ཕན་པའི་ཆ་གཅིག་པ་ཡིན་པ་གང་ཞིག་ལ་ད་སྨན་གྱི་ངོ་བོའམ་ད་སྨན་གྱི་བཟོ་སྐྲུན་བྱེད་སྟངས་དང་ད་ཉེ་བ་རླུང་མཁྲིས་བད་ཀན་གསུམ་གྱི་ན་ཚ་ལ་གཞིགས་པའི་གི་སྨན་གྱི་ད་ཁྱད་པར་དེ་འདྲ་ཞིག་ལ་བརྟེན་བྱས་ནས་ང་ཚོས་ཀྱི་སྡེ་ཚན་མ་འདྲ་མ་འདྲ་ད་བརྒྱད་ཙམ་ལ་དབྱེ་བཞག་ཡོད་རེད་པ། ལགས་སོ། ད་སྨན་མར་ཟེར་མཁན་དེ་མིང་ཐ་སྙད་ཁོ་རང་དང་པོ་ངོ་སྤྲོད་ཞུས་པ་ཡིན་ན། སྨན་ཟེར་ན་ད་ང་ཚོ་ཕན་པའི་དོན་རེད་པ། སྨན་སྤྱིར་བཏང་གི་སྨན་ཟེར་བྱས། ད་མར་དེ་ད་དུས་རྒྱུན་ང་ཚོ་གི་ད་རྩི་ཤིང་དང་ད་སྲོག་ཆགས་ལས་བྱུང་རྒྱུ་གི་ད་མར་ཟེར་གྱི་ཡོད་རེད་པ། ད་འདི་གི་མིང་ཐ་སྙད་སོ་སོ་ག་རེ་བྱུང་ཟེར་ན། སྨན་གྱི་སྦྱོར་བཟོ་བྱེད་སྟངས་ལ་བལྟས་བྱས་ནི་མིང་ཐ་སྙད་དེ་བྱུང་བཞག་རྒྱུ་བྱས། ད་དང་པོ་མང་པོ་ཅིག་ང་ཚོས་ཐ་སྙད་ཁོ་རང་དེ་ངོ་མ་འཕྲོད་ན་དེ་ནང་དོན་ངོ་བོ་དེ་གོ་ར་མ་འཕྲོད་ཆགས་འགྲོ་གི་འདུག་པ། སྤྱིར་བཏང་སྨན་མར་ཁོ་རང་ལ་རིགས་ག་རེ་ཡོད་ཟེར་ན་ད། ལེའུ། ད་ཕྱི་མ་རྒྱུད་ཀྱི་ལེའུ་ནང་ལ་རྒྱུད་བཞི་ནང་ལ་ལེའུ་གཅིག་ཆ་ཚང་ཅིག་ཡོད་རེད། དེའི་ནང་ལ་ག་རེ་ཟེར་ན། ད་སྨན་མར་ནང་ལ་ཚ་སེལ་14་དང་གྲང་སེལ་དགུ། ད་ཚ་སེལ་ཟེར་བ་ལ་ད། ད་གཟུགས་པོའི་ནང་ལོགས་ལ་སྨན་དང་གང་ག་རེ་ཡིན་པ་ཡིན་ན་དེ་ནད་ཚ་གྲང་གཉིས་ལ་མ་ལྟོས་མེད་པ་དང་སྨན་ཡིན་ན་ཚ་གྲང་གཉིས་ལ་མ་ལྟོས་མེད་པ་ཡིན་དུས་ཙམ་པ་ལ་ད། ད་ནད་ཚ་གྲང་ལ་གཞིགས་པའི་ཚ་བ་ཞི་བར་བྱེད་པ་དེ་ལ་ནི་ཚ་སེལ་ཟེར། གྲང་བའི་ནང་ཞི་བར་བྱེད་པ་ལ་གྲང་སེལ་ཟེར། འོ་དེ་འདྲ་བྱེད་དུས་ཙམ་པ་ད་14་དང་དགུ་བྱེད་དུས་ནི་23་ཙམ་མ་འདྲ་བསྟན་ཡོང་གི་རེད། ད་དེ་ཚོ་དཔེ་རྒྱ་ཆེན་པོ་ཞིག་རེད་པ། ད་ད་ནི་སྐབས་སུ་བབ་པ་ད་སྙིང་བསྡུས་ཀྱི་སྤྱིར་བཏང་གི་ང་ཚོ་ཡོངས་གྲགས་ཀྱི་ད་སྦ་སམ་སྨན་མར་ཟེར་གྱི་ཡོད་རེད། ད་དེའི་ངོ་སྤྲོད་འདྲ་པོ་ཞུ་བ་ཡིན་ན། ད་སྨན་མར་ཟེར་དུས་སྦ་སམ་སྨན་མར་ཟེར་དུས་ཙམ་པ་ལ་ད་སྤྱིར་བཏང་སྦ་སམ་ཟེར་གྱི་ཚིག་གི་ཐ་སྙད་དེ་ད་ང་ཚོའི་གོ་ཐ་སྙད་དེ་ད་སྨན་གྱི་གནས་པ་མང་པོ་ཅིག་འདྲེས་བཞག་རྒྱུ་ཅིག་ལ་ཁོ་སྦ་སམ་ཟེར་ཐ་སྙད་བཏགས་བཞག་རེད་པ། ད་དེ་ལ་རྩ་བ་ལྔ་བྱས་འབྲས་བུ་གསུམ། རྩ་བ་ལྔ་ཟེར་ཙམ་པ་ལ་ད་ང་ཚོའི་གི་དཔེར་ན་སྨན་གྱི་རྩ་བ་ལྔ་ལྕ་བ་ར་མཉེ་མཉེ་ཤིང་བ་འབྲུ་སྲན་མ་ཟས་ལ་སོགས་པ་དེ་འདྲ་ཅིག་བྱས། འབྲས་བུ་གསུམ་དེ་དུས་རྒྱུན་ང་ཚོའི་གི་ཨ་རུ་དང་བ་རུ་སྐྱུ་རུ་ཟེར་ཚོ་རེད། ད་དེ་ཚོ་མཉམ་དུ་བསྡེབས་བྱས་ད་དེ་ཚོ་ག་རེ་བྱེད་དགོས་ཟེར་ན། ད་སྨན་དེ་གཙང་མ་གཙང་རྐྱང་ཡག་པོ་ཞིག་བཟོས་བྱས་ད་ཕར་རུབ་བསྡུས་བཟོས། འདི་ཡག་པོ་ཞིག་ཁུ་བ་བཏོན་བྱས་ཨ་ནི་ཁུ་བ་འདི་ཡག་པོ་ལྡིར་ཚར་བའི་རྗེས་ཀྱི་ཁུ་བ་སྙིང་པོ་དེ་ཨ་ནི་འོ་མ་ལ་མར་བླུགས། འོ་མ་ལ་ད་ཐིམ་ཚར་རྒྱུ་སྙིང་པོ་དེ་ག་ས་མར་ལ་ཕར་བསྡུས་བྱས་ཨ་ནི་དེ་གི་ཐ་སྙད་དེ་ལ་སྨན་གྱི་སྙིང་པོ་ཁུ་བ་དེ་ཕར་མར་ལ་བསྟིམས་པ་དེ་ལ་ནི་སྨན་མར་ཟེར་འོ་དེ་ཐ་སྙད་དེ། འོ་དེ་འདྲས་བྱས་བྱས་བྱུང་བཞག་ཡོད་རེད། དེ་གོ་སྨན་མར་བཟོས་སྨན་གྱི་སྦྱོར་བཟོ་བྱེད་སྟངས་དང་གོ་བྱེད་ལས་ལ་ལྟོས་ནས་ད་མིང་བཏགས་བཞག་རྒྱུ་ཆགས་བསྡད་ཡོད་རེད་པ། ལགས་སོ། རྒན་ལགས་ད་ལྟ་གོང་ལ་གསུངས་སོང་། ད་སྨན་མར་དེ་ད་ཁོ་རང་གི་སྦྱོར་བཟོ་དང་བྱེད་ལས་ལ་བརྟེན་ནས་ད་མིང་དེ་ཐོབ་རྒྱུ་རེད་ཤག་རྩ་བའི་གི་སྨན་མར་གྱི་ཁྱད་ཆོས་ཟེར་ན་རེད། ཅིག་སྨན་མར་གྱི་འཕྲོད་བསྟེན་སྤྱི་ཡོངས་ལ་ཕན་ཐོགས་ག་འདྲ་འདྲ་ཞིག་ཡོང་གི་ཡོད་ན། སྨན་མར་དེའི་ངོ་བོ་ཁོ་རང་ག་རེ་ཟེར་ན་གཙོ་བོ་དེ་ད་ནུས་པ་སྣུམ་པ་དང་དྲོད་དང་དེ་འདྲ་ཡིན་པ་སོང་ཙང་གཙོ་བོ་དེ་ད་རླུང་རེད་པ། རླུང་གི་ན་ཚ་དང་མཁལ་མ་གྲང་བ་ན་ཚ་དང་སྟོབས་སྐྱེ་ལ་སོགས་པ་གཙོ་བོ་དེ་འདྲའི་གི་ག་སོ་ནས་ན་ཚ་ལ་སྨན་པའི་གི་ད་ཕན་ཡོན་ཆགས་དེ་རེད། ད་འདི་ཡང་དུས་ཡུན་ག་དུས་རྒྱུན་གང་བྱུང་མ་བྱུང་མ་ཡིན་པ་བྱས་ད་ད་ལྟ་ག་སོ་ནས་ནམ་དུས་ད་དགུན་ཁ་གནམ་གྲང་མོ་དུས་ཚོད་ཤར་བའི་དུས་ཚོད་ལ་ད་བསྟེན་ཐུབ་པ་ཡིན་ན་ད་དམིགས་བསལ་གྱི་ད་ཕྱིའི་གནམ་གཤིས་གྲང་མོ་ལ་བརྟེན་བྱས་གཟུགས་པོའི་ནང་ལོགས་ལ་ད་ག་སོ་ནས་མཁལ་མ་གྲང་བ་ན་ཚ་ཡོང་ཡས་ལ་སོགས་པ་ད་རླུང་འཕེལ་ཡས་ལ་སོགས་པ་དེ་ནང་བཞིན་ད་གཟུགས་པོའི་གི་བཅུད་སྟོབས་སྐྱེ་ཡས་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་གོ་སྨན་མར་དེ་བསྟེན་བསྡད་ཡོད་རེད་པ། ད་སྨན་མར་དེ་ཁྱད་ཆོས་གཙོ་བོ་དེ་ མིག་གི་གཟུངས་སྟོབས་སྐྱེ་དང་། ལྷག་པར་དུ་གཟུངས་སྟོབས་སྐྱེ་བ་དང་རྒས་ཁ་སྲ་བ་དང་། ཨ་ནི་མིག་གི་དབང་པོ་ལབ་ཀྱི་རེད་བ། དབང་པོ་དེ་ཚོ་གསལ་བར་བྱེད་པ་ཟེར་བ། ད་དབང་པོ་གསལ་བར་བྱེད་པ་ཟེར་གྱི་གཙོ་བོ་དེ་སྨན་མར་གྱི་བཅུད་ཀྱི་ནུས་པ་དེ་ལ་བརྟེན་བྱས། ད་ནང་སེམས་ཀྱི་ང་ཚོའི་རླུང་འཁྲུགས་ཀྱོག་དེ་ཚོ་རླུང་དེ་ཚོ་མར་ཞི་བར་བྱེད། ད་རླུང་དེ་ཞི་བའི་རྒྱུ་མཚན་ལ་བརྟེན་བྱས་ནས་ཕལ་ཆེར་གྲུ་གསུམ་མཆིན་པ་ཞི་བར་བྱེད། དེ་ལ་བརྟེན་ནས་ནི་ང་ཚོའི་དབང་པོ་ལྔ་ལ་སོགས་པའི་དེ་གི་དབང་པོ་ཚོ་ཕར་དྭངས་མ། དྭངས་སུ་བསམ་པ་ལ་བཏགས་པ་དེ་ག་སོང་ནས་ཕར་མིག་གིས་གཟུགས་ཡག་པོ་མཐོང་ཡས། སྣ་ཡིས་དྲི་ཡག་པོ་ཚོར་ཡས། ལྕེས་རོ་ཡག་པོ་མྱང་ཡས་ལ་སོགས་པ་རེད་བ། ད་དབང་པོ་ལྔའི་བྱེད་ལས་ཏག་ཏག་ཡོང་ཡས། སྤྱིར་བཏང་གི་གཟུགས་པོའི་གི་སྟོབས་ལ་སོགས་པ་བཅུད་ལ་སོགས་པ་སྐྱེ་ཡས། དེ་འདྲའི་གི་ད་ཕན་ཡོན་གཙོ་བོ་འདྲ་པོ་ཅིག་དེ་ཆགས་བསྡད་ཡོད་རེད། ལགས་སེ། ཨ་ནི་ད་རྒན་ལགས་གལ་སྲིད་ད་སྨན་མར་ནང་ད་ད་ལྟ་མར་དེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། གལ་སྲིད་ད་མཁྲིས་པ་ཡོད་དེ་ངས་ད་ཁོ་རང་ཚོ་ལ་ཡང་སྨན་མར་མཆོད་ཡོད་མ་རེད་གསུང་གི་འདུག་བ། མཆོད་པ་ཡིན་དེ་གི་གནོད་ཡས་དང་། ཨ་ནི་དམིགས་བསལ་གྱི་ཆམ་ནད་ཕོག་དེ་ངས་ད་ད་ག་ནང་བཞིན་ཁྲག་ཤེད་མཐོ་པོ་ཡོད་དེ་ཁོ་རང་ཚོ་ལ་ཡང་སྨན་མར་བསྟེན་རུང་གི་མ་རེད་གསུང་གི་འདུག་ཡ། དེ་ག་འདྲ་འདྲ་པོ་བྱས་ནས་ཀྱང་། ལགས་རེད། ད་བྱས་ཙང་ད་ནི་ང་ཚོའི་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལ་སྤྱིར་བཏང་གི་གང་སོང་ནས་སྨན་བཅོས་བརྒྱུད་རིམ་ག་རེ་ཡིན་པ་ཡིན་ན། ད་ནད་ལ་བསྟེན་རུང་དང་མི་རུང་ཟེར་མཁན་དེ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་སྨན་མར་ཟེར་མཁན་དེ་ཁོ་སྨན་ཅིག་རེད། སྨན་ཡིན་པ་ཙམ་གྱིས་ཚང་མས་ཀྱིས་བསྟེན་དགོས་པ་དང་བསྟེན་པ་ཙམ་གྱིས་ཕན་པའི་ཁྱབ་པ་ཟེར་མཁན་ཆགས་ཀྱི་ཡོད་མ་རེད། ད་གཙོ་བོ་གཙོ་བོ་དེ་མི་སོ་སོའི་གི་རང་བཞིན་དང་ཁམས་དང་ནད་ཀྱི་གནས་ཚུལ་མ་འདྲ་མ་འདྲ་ལ་བརྟེན་ནས་ད་སྨན་བཅོས་བྱེད་དགོས་ཀྱི་རེད་པ། ད་དེ་ཡིན་པ་དུས་སྨན་མར་དེ་གཙོ་བོ་ད་ལྟ་ད་གཟུགས་པོ་ནང་ལོགས་ལ་ག་སོང་མཁྲིས་པའི་རང་བཞིན་ཤུགས་ཆེན་པོ་མ་ཡིན་པ། ཨ་ནི་ཁྲག་ཤེད་ལ་སོགས་པ་དེ་འདྲའི་ཤུགས་ཆེན་པོ་གང་ཡང་མེད་པ། ལྷག་པར་དུ་དེང་སང་ད་མཆིན་པའི་ན་ཚ་ལབ་དགོས་རེད་པ། མཆིན་པའི་གཉན་ཚད་ལ་སོགས་པ་ད་མཆིན་པ་ལ་ཚ་བ་ཡོད་བསྡད་རྒྱུ། ལྷག་པར་དུ་ད་ཆམ་པ་ཕོག་བྱས་ཆམ་པ་ཤུགས་ཆེན་པོ་ཕོག་བྱས་དེ་འདྲའི་གི་ད་ཆམ་ཚད་ལབ་དགོས་རེད་པ། ཆམ་ཚད་ད་ད་ཆམ་པ་དེ་ལ་གཉན་ཁ་ཡོད་བསྡད་རྒྱུ་ཆམ་པ་ཤུགས་ཆེན་པོ་ཡིན་པ། དེ་འདྲའི་རིགས་དེ་གནས་སྐབས་དེ་མ་བསྟེན་ན་ཏོག་ཙམ་ཡག་ག་ཡོད་རེད། ག་རེ་ཟེར་ན་སྨན་མར་དེ་ངོ་བོ་དེ་དྲོད་དང་བཅུད་དང་ནུས་པ་དེ་འདྲ་ཡིན་པ་དུས་ཙམ་པ་ལ་ད་ཚ་གྲང་གཉིས་ལ་བརྟེན་བྱས་ང་ཚོ་སྨན་བཅོས་བྱེད་དགོས་དུས་ཙམ་པ་ཁོ་ཚ་བའི་ཚ་བ་བྱས་ན་ཁོ་ཚ་བ་ཤུགས་སྐྱེ་རོགས་བྱེད་ཀྱི་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་འདྲ་ཅིག་ལ་གང་ཟེར་གནས་སྐབས་མ་བསྟེན་ན་སྤང་དགོས་ཡས་བཟོ་འདྲ་ཆགས་བསྡད་ཡོད་གནས་སྐབས་ཅིག་ད་བསྟེན་དགོས་ཡས་གཙོ་བོ་གཙོ་བོ་ད་མི་ཡི་རླུང་གི་རང་བཞིན་བད་ཀན་གྱི་རང་བཞིན། ལྷག་པར་དུ་སྐྱ་རྦབ་ཟེར་གྱི་རེད་པ། ད་གཟུགས་པོའི་ནང་ལ་དྲོད་སྐྱོ་པོ་བྱེད། ཨ་ནི་གང་འཚམ་ལ་ད་གདོང་པ་སྐྲངས་ཡས་ལ་སོགས་པ་རྐང་པ་སྐྲངས་ཡས་ལ་སོགས་པ། ཨ་ནི་མགོ་ཡུ་འཁོར་ཡས་ལ་སོགས་པ་རེད་པ། གཟུགས་པོའི་ནང་ལ་བཅུད་མ་འདང་བ་བྱས་བྱས། སྤྱིར་བཏང་སྨན་མར་འདི་གང་སོང་ནས་ད་ལྟ་ང་ཚོའི་གི་གཟུགས་པོའི་དེ་ཙམ་མ་ཟད་ད་བཅུད་ལེན་གྱི་གོང་དུ་ད་ལྟ་ང་ཚོ་གི་བཅུད་ལེན་ཟེར་གྱི་ཡོད་རེད་པ། ད་དེ་གི་ལོ་རྒྱུས་ནང་ལོགས་ལ་རྒྱ་གར་ནང་ལ་དེ་འདྲའི་སྨན་མར་གྱི་བཅུད་ལེན་གནང་བསྡད་མཁན་དང་བོད་ནང་ལོགས་ལ་ད་གྲུབ་ཆེན་པ་དང་དེ་འདྲ་མང་པོ་ཅིག་གིས་སྨན་མར་ལ་སོགས་པ་དེ་འདྲའི་བཅུད་ལེན་མང་པོ་བསྟེན་བྱས་ཕན་ཐོགས་ངེས་ཅན་བྱུང་བསྡད་པ་ཅིག་མང་པོ་ལོ་རྒྱུས་ནང་ཡོད་རེད། རྒན་ལགས་ཡང་སྐབས་དེ་དུས་སྨན་མར་བཞེས་པའི་སྐབས་སུ་ལ་ཡང་ཅིག་ཟས་སྤྱོད་བསྟེན་སྟངས་དེ་ཡང་ཅིག་ག་འདྲ་རེད་བྱས་ན། ད་ཡག་ཤོས་དེ་ཉིན་གུང་ཚ་བའི་དུས་དང་དགོང་དག་དུས་མ་ཡིན་པ་མ་ཡིན་པ། ད་ཞོགས་ཀའི་ཐོ་རངས་དུས་ལ་མ། ད་རིལ་བུ་ད་སྨན་མར་འདི་ད་ཆ་ཚང་བཟོས་ཚར་སོང་ད་རིལ་བུ་ཆུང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 ་བཟོས་བྱས་ནས་ཁོ་ད་ཡག་པོ་བདག་པོ་བརྒྱབ་བསྡད་དགོས་རེད་པ། འདི་ནས་ཞོགས་ཀ་རྟག་པར་རིལ་བུ་རེ་རེ་མཆོད་བྱས་ཨ་ནི་མར་དྲོ་པོ་བྱས་ཉལ། ད་འདི་ཁ་ཐུག་དེ་གཟུགས་པོ་ཅི་ཡང་འཁྱག་བཅུག་རྒྱུ་མ་རེད། གཟུགས་པོ་འཁྱག་པ་དང་ད་རླན་གྲང་ཆུ་ཤུགས་སྤང་ཟེར་གྱི་རེད་པ། ད་ཆུ་ལ་ལམ་སང་གཟུགས་པོ་བཀྲུ་ཡས་ལ་སོགས་ཆུ་གྲང་མོ་ག་ཡས། སྨན་མར་མཆོད་ཚར་བ་ལམ་སང་ཕྱི་ལོགས་རླུང་གྲང་མོ་ལ་འགྲོ་ཡས། ད་ག་ནང་བཞིན་ད་ག་སོ་ནི་ཟས་དང་སྤྱོད་ལམ་ག་རེ་ཡིན་ན་ད་གཟུགས་པོ་འཁྲུག་ཡས་འཁྲུག་ལས་ཀྱི་རིགས་མང་པོ་ཞིག་སྤང་དགོས་ཀྱི་རེད། རྒན་ལགས་གཞི་རྩའི་སྨན་རྩིས་ཁང་གི་ད་ལྟ་སྨན་མར་ནང་ལ་ཡང་གསོ་རིག་ཀན་ཌི་ལབ་ནས་ཅིག་བཏོན་ཡོང་གི་འདུག་ལགས་འོང་ལགས་འོང་། དེ་ཡང་ག་འདྲ་འདྲ་བོ་ཅིག་ཡིན་ན། རེད་རེད། ད་ད་ལྟ་ང་ཚོ་གསོ་རིག་ད་ལྟ་ཀན་ཌི་ཟེར་གསུངས་མ་གཞི་སྤྱིར་བཏང་ང་ཚོ་རྩི་བཏང་སྨན་མར་ལབ་ཀྱི་རེད་པ། རྩི་བཏང་སྨན་མར་རྩི་གི་དྭངས་མ་ལྔའི་སྨན་མར་ཟེར་ཙང་། སྨན་མར་གྱི་རིགས་དེ་ད་ལྟ་ང་ཚོས་ཀྱི་ད་སྦྱོར་བ་23ཙམ་བཤད་ཡོང་གི་རེད་པ། ཚ་སེལ་14་གྲང་སེལ་དགུ་བྱས་བྱས། ད་དེའི་ནང་ལ་དཔེར་ན། ད་ལྟ་རྩི་བཏང་སྨན་མར་ཟེར་གྱི་དེ་ད་ལྟ་ང་ཚོས་ཀྱི་ད་སྨན་རྩིས་ཁང་ནས་བཟོ་སྐྲུན་བྱེད་བཞིན་པའི་ད་ཧེལ་ཀན་ཌི་ལབ་དེ་རེད། ད་དེ་རྩི་བཏང་གི་སྨན་མར་དང་ད་གཅིག་པ་གཅིག་རྐྱང་རེད། ལགས་སེ། ག་སོ་ན་བཟོ་སྟངས་དེ་ད་རིལ་བུ་མ་ཡིན་པ་བྱས་ཏོག་ཙམ་ང་ཚོས་དེང་སང་དང་ད་མཐུན་པའི་གི་ཏོག་ཙམ་ཁོ་ལེ་ལེ་རིལ་བུ་བཟོས་བཞག་འདུག་པ། ཡང་རྒན་ལགས་ད་ད་ལྟ་གསོ་རིག་ཀན་ཌི་དེ་ཡོད་རེད་པ་རྒན་ལགས། དེ་ཨ་ནི་ད་ལྟ་བ་ཚྭ་སྨན་མར་གསུང་གི་འདུག་རྒན་ལགས། ལགས་འོང་ལགས་འོང་། དེ་ཡང་མཆོད་སྟངས་དེ་ཡང་ཁྱད་པར་ཡོད་མ་རེད་པས་འདི། ད་སྤུ་གུ་ཚོ་ཡིན་ན་ད་ཞོགས་ཀས་ཡར་ལངས་པ་དང་རེ་རེ་མཆོད་བཞག་ན་འགྲིག་གི་རེད་པ། ལགས་སོ། དཔེར་ན་ཞོགས་ཀས་ཡར་བཞེངས་བྱས་ཆུ་ཚོད་5པ་6པ་ག་དུས་བཞེངས་ན་བཞེངས་ཚར་བ་དང་ལམ་སང་དེ་འདྲའི་རེ་རེ་མཆོད་བཞག་མུར་བཞག་པ་ཡིན་ན། ཨ་ནི་ཁོ་ཞོར་ལ་དེ་ཆགས་འགྲོ་གི་རེད་པ། ལགས་སོ། ཨ་ནི་ཏོག་ཙམ་ཁོ་ཕན་ཡོན་ཆེ་ཡོང་གི་རེད་པ། སྤྱིར་བཏང་ད་ཁོ་ཉིན་གུང་དང་ད་དགོང་དག་ག་དུས་མཆོད་ན་མཆོད་མ་ཆོག་ད་གང་ཡང་མ་རེད། ལགས་སོ། དེ་ཡིན་ན་ཏོག་ཙམ་ཁོ་ནུས་པ་ཕན་ནུས་དེ་ཆེ་གི་རེད་པ། ལགས་འོང་། ལགས་སོ། ད་རྒན་ལགས་བཅར་འདྲི་མཐའ་མ་ཞུ་ཡ་ལ་ད་གཞི་རྩའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་སྨན་མར་ལོངས་སུ་སྤྱོད་མཁན་གྱི་བརྒྱ་ཆ་མ་སོང་ནས་ག་ཚོད་ཙམ་ཆགས་བསྡད་ཡོད་ན། ལགས་རེད། ད་ད་ལྟ་ང་ཚོས་ཀྱི་ད་སྨན་མར་ལོངས་སུ་སྤྱོད་མཁན་དེ་ད་བརྒྱ་ཆ་དགོས་ཟེར་ན་དང་པོ་ང་ཚོས་སྨན་མར་དེ་ད་སྤྱི་ཚོགས་ནང་ལ་ངོ་སྤྲོད་ཁོ་རང་དཔེ་དེ་རེད་པ། གོ་རྟོགས་ཁོ་རང་དཔེ་ཆུང་ཆུང་རེད་པ། ལགས་སོ། སྤྱིར་བཏང་ང་ཚོས་བོད་ཀྱི་གསོ་བ་རིག་པའི་རྒྱུད་བཞི་ནང་ལོགས་ལ་ད་སྨན་མར་གཅིག་པོ་མ་རེད། ད་དེ་འདྲས་ཀྱི་སྨན་གྱི་ལག་ལེན་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ད་ལྟ་ང་ཚོས་ཀྱི་ད་ལག་ལེན་ད་དེ་བ་ལ་གང་སོང་ནས་ཡོད་ད་ཡོད་རེད། དེ་ཡིན་ནའི་སྤྱི་ཚོགས་ནང་ལ་གང་སོང་ནས་ད་གང་སོང་ནས་ངོ་སྤྲོད་དང་ཁྱབ་སྤེལ་དང་དེའི་ཐོག་ཤུགས་ཆུང་ཆུང་འགྲོ་རེད་པ་གཅིག། ལགས་སོ། དེ་གཉིས་ནས་ལྷག་དོན་དུ་ང་ཚོའི་སྲོལ་རྒྱུན་གྱི་ད་དེ་འདྲའི་སྨན་དང་ཚོ་ལ་མི་མང་པོའི་ཐོག་ཏུ་དོ་སྣང་དུ་ཆུང་ཆུང་རུ་ཆགས་བསྡད་ཡོད་རེད་པ། ད་དེ་ཚོ་ཏོག་ཙམ་དོ་སྣང་གནང་། ལྷག་པར་དུ་ད་སྨན་རྩིས་ཁང་ནས་བཟོས་བཞག་རྒྱུ་གི་མི་ཚོ་ལ་ད་ཕྱིས་སུ་ག་ལེ་ག་ལེ་མི་ཚང་མ་ཡར་རྒྱས་འགྲོ་བྱས་དོ་སྣང་བྱེད་ཆོག་འགྲོ་གི་འདུག་པ། དེ་འདྲས་བྱས་ད་ལྟའི་ཆ་ལ་ད་ སྨན་རྩིས་ཁང་ནང་ད་ཡོད་བསྡད་པའི་གི་སྨན་མར་ད་ལྟ་ཡོད་བསྡད་པ་ད་ག་རང་མཆོད་བསྡད་ཡོད་རེད། ད་དེ་མ་ཡིན་པའི་སྔོན་མ་དེ་བ་ང་ཚོའི་གི་སྨན་རྩིས་ཁང་ནས་ཏོག་ཏུ་བཟོས་རེད། བཟོས་བྱས་རིལ་བུ་རང་བཟོས་བྱས་ཏོག་ཏོག་དེ་བ་ལ་ཚོད་ལྟ་ཚོགས་འདུ་དེ་བ་བཏང་བ་རེད། དེ་ཡང་མི་མང་པོ་ཞིག་དེ་མཆོད་ཐུབ་མི་འདུག་ག་ཟེར་ན་དེ་ཁ་ཤས་དེ་མཆོད་པ་དང་དུས་རྒྱུན་ང་ཚོའི་གི་བཟོ་ལྟ་སྙིང་རྗེ་པོ་བྱས་པ་དེ་ཡོད་རེད་པ། དེ་འདྲའི་གང་ཡང་ཡོད་མ་རེད་པ། ད་དེ་ང་ཚོ་སྲོལ་རྒྱུན་རང་སྨན་ཡིན་པ་སོང་ཙང་རིལ་བུ་རེ་རེ་རང་ད་མཆོད་ཡོང་དུས་ཙམ་པ་ཞག་རྩི་ཆེན་པོ་ཤོར་རེད་པ། འོ་དེ་ཡིན་ཁ་བྱས་ནས་ཞེ་མེད་བརྒྱབ་ནས་མཆོད་ཐུབ་མི་འདུག་ད་གོམས་གཤིས་མེད་པ་བྱས་ནས་ཆགས་འགྲོ་གི་འདུག་པ། དེ་རེད་མ་གཞི་བྱས་དེ་ཚོ་མུ་མཐུད་མཆོད་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད་པ། ད་སྤྱི་ཚོགས་ནང་ལ་ད་ལྟ་ང་ཚོ་སྨན་མར་མཆོད་མཁན་ནང་ད་ལྟ་ང་ཚོའི་གི་ཧ་གོ་ས་ལ་ད་ཧ་ཅང་ཉུང་ཉུང་རེད། ལགས་སོ། དེ་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་འདིའི་མཇུག་སྒྲིལ་གྱི་ཡིན། རྒན་ངག་དབང་བཟོད་པ་ལགས་ནས་ད་དུས་ཚོད་ཐུང་ངུ་ཞིག་རིང་ལ་སྨན་མར་སྐོར་ལ་ཅིག་ཟབ་ཞིང་རྒྱས་པ་ངོ་སྤྲོད་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ལགས་ཐུགས་རྗེ་ཆེ།